我们吐槽呀，我们吐槽。啊，我们是怎么吃呀？怎么吃呀？我们是。ཨོ། ནི་གི་ལ་མོ། ཨ་ཞང་། འདི་ཟ་མ་ཨ་ཞང་། འདི་ཟ། འདི་ཟ་རུ་ཝེ། ཨ་ཅི་པ་འདི་ཟ་ད་ད། འདི་ཟ་ཁ་ཅིག་དེ་ན། ཁ་ན་ཁ་ན་ཧེ། ལག་པ་ལོས། འདི་ཁ་ན་ཁ་ན་བའི། ཨེ་ཕེང་ཨ། འདི་ཟ་ཤུ་ཁ་ཤ། འདི་ཟ་ཁ་ཤུ་ཁ་ཤ། ཀོ་ཕི་ཁོ། ཆུ་ཚོ་ཡོད། ཀོ་ཕི་ཀོ་ཕི་ཀོ་ཕི། ཀོ་ཕི་ཀོ་ཕི་ཀོ་ཕི། འདི་ཤེས་འདི་ཤེས། བསྟན་འཛིན་ལྷ་མོ། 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 འོ་ཅི་པོ། ལྷ་མོ་ལགས། ཨོའི། བསྟན་འཛིན་ལྷ་མོ་ལགས། ཨོའི། ཁོ་རང་ལ་ཡོད་བསྟན། གཅིག་ལ་ཟེར། བསྟན་འཛིན་ལྷ་མོ། དུག་ལོག་དུག་ལོག་དེ་དེ། ཁོ་ཚོ་དུག་ལོག་ཞིག་ཁོ་ཞུ་ས་ཚབ་རེ་ང་། འདི་ཤེས། Alright, alright, ཚང་མ་ལ་welcome back, welcome back. ད་ད་ལྟ་ཀེ་ཧྥེ་ནས་ད་ནང་སླེབས་ཚར་ཡིན། ཨ་འདི། ཧ་ཅི་འདི། སང་ཉིན་ཕྱི་ལོགས་ལ་ད་དེ་རུ་ཞིག་ཤོག་ས་དེ་ཤི་རྒྱག་ལ་སོ། ཆ་གང་མི་འདུག་པུ་ར་ནས་རེད་ཤག་ནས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 ། ད་ནས་ཡར་བླུག་ཡ་རེད། ད་ནས་པུ་ར་ཡར་བླུག་ཡ་ཡིན་པ། སང་ཉིན་ཕྱིན་ན་འགྲིག་འདུག་ཨ། སང་ཉིན་ཕྱིན་ན་འགྲིག་འདུག་ཨ་ནི། ད་དེ་ལ་བུ་སུ་ཏུ་ཏུ་རེད། ཨེ་ཙི། ཡ། ནས་པུ་མི་བོར་ས་ནས་དེ་ཚང་མ་འདི་ནང་བླུག་ཡ་རེད། ཉར། ཚོ་ཁ་ཅིག་སོ་ལེ། དེ་ཚོ་མི་ཚེ། ཨ་ཧོ། ཀྲུའུ་ཕ་དུ་དེ་འདྲ་ཀེ་ཧྥེ་ལེ། ཝའོ་ལ་ལུ་བུ་ལ་ལུ་བུ་ཆེ། ལ་བུ་བུ། ལ་བུ་བུ། ལ་བུ་བུ་དེ་གི་དེ། ཞུ་ད་འདི་གང་པོ་ནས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 ། ཝའོ། ཆུ་ཚོད་ག་ཚོད་ཞིག་དེ་ཚོ་ལ་ཆུ་ཚོད་ག་ཚོད་ཞིག་དང་པོ་དེ་ཞིག་ཆུ་ཚོད་ག་ཚོད་ཞིག་ཏོག་དེ་ཞིག་ཆུ་ཚོད་12་ཟིན་འདུག་ཨ། ངས་ཤོག་ཏོ་ངས་ཤོག་ཡ་ད་དེ་ལུག་ཡོད་ན་ཁོང་ཚོ་ཞིག་ར་དུས་ཚོད་མེད་ན་སོ་སོ་བྱས་རེད། ཨ་མ་སྒུག་དེ་དོ་ཡ། ཨ་སྒུག་ཡ་གོ་ཡ། ང་སྒུག་ཡ་གོ་ཡ། སྒུག་སྒུག་ནས་ཟླ་བ་ཟླ་བ་ལོ་ལོ་འདི་བཞག་ཞིག་ར། ཨ་ནི་ཟོས་ཟོས་རྫོགས་འགྲོ་གི་རེད། ང་ཞག་ལོ་ཡོད་མ་རེད། ཨ་ལས་ནས་ཟོས་ཟོས་རྫོགས་འགྲོ་གི་རེད་ཡ། ཨ་འདི་ལ་བླུག་ཡ་རེད། ང་ཚོ་ཡང་ནས་ར་ཟོས་ཟོས་ཡང་རྫོགས་འགྲོ། ནས་ཕ་ལུག་ལ་ཐལ་ལ། ཐལ་ལ་ཞུ་ཡོད་རུང་འདི་ཟ་ཁ་ཆེན་མ་ཆམ་པ་ན་གི་སྡུག་ཅག་པས། ཨ་ནི་འདི་ལ། ཨ། ཨ་མགོ་འདི་ག་ཚོད་ཁེ་ཡ་ཅི་ཨ་མ། ཨོན་ཨོན་རེད་ཨ་མ་ས་སོ་ཅང་། ག་ཚོད་ཁེ་ཡ་འདི་ཞག་ཤེས། སྙིང་རྗེ་མོ་རེད་ཡ། འདི་ཆུང་ར་འདུག་གཅིག་གོ་གཅིག་གོ། ཨ་ལེ་འདི་གོ་ཨ། ཨ་མ་འདི་ཤེལ་སྒོ་ཤ། ཨོ་ཆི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 ། ཡ། འདི་སྤྲོ། ཡ། ཤིང་། ཤིང་ཤིང་། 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 ཡ། ཨའི་ག་ག། ཚང་མ་ཧོ་ཤེ། ཨའི་ག་ག་ཕྱི་ལོགས་ལ། ཇོ་བ་ཞིག་ཁྱི་ཚ་ཡི་འདུག་གཙང་མ་བྱས་མ་སོང་ཞིག་ཨའི་ག་ག། ག་ག་ག་ག། ཨའི་ག་ག། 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 ག་ག་ག་ག། འདི་འདི་མི་ཚོ་རེད། ཨའི། ཨའི། དེ་དེ་མི་དེ་ནང་ག་ཅི་རོ། ཨའི། ཨ་མ། ཅི་ང་ཚོ་གོ་ཅི་རོ། ངོ་། དེ་ཚང་མ་བྱས། ཨེ་དེ་དེ་དེ་ཚང་མ་ནས། གཙང་མ་བྱས་ན་གཙང་མ་ནས་སྟན་ཅིག་གང་ག་གཙང་མ་བཟོས་ནས་ཤི། ག་ཚད་གཙང་མ་བཟོས་ར་རང་འཇགས་བྱས་ཡོད་འཇོག་ཚར་ར། ཨ་ཁ་ལོ། ལ་དེ་ས་ཆ་བླུགས་ས་འདྲ་བོ་བཞག་ཡོད་མ་རེད། ཨ་ནི་གཙང་བྱས་ཡོད་པུ་ར། ཨ་ངའི་མགོ་ཤོང་གི་མི་འདུག་ཨ་རེད་ཨ། ཨ་ཕ་མ་མགོ་ག་ནས་ཤོང་གི་རེད། ངའི་མགོ་ཤོང་གི་མི་འདུག་ཨ། དེ། ཁོ་སང་། ཨ་མ། ངའི་མགོ་ཤོང་གི་མི་འདུག་ཨ་ཤོ། ཨ་ལེ་ལེ། ཤོང་ས་ལ། ངའི་མགོ་ཤོང་གི་མི་འདུག་སྐྲ་ཐུག་ལ་ནི་ཧོ་ཤོང་གི། སྐྲ་ཡིན་ད་ཚང་མ་ག་རེ་ན་ཧོ་ཤོང་གི། སྐྲ་དེ་ཡིན་ཟེར་བ། ད་ཅི་ཙི་ཙི་ལ་མོ། ཙི་ཙི་ལ་མོ་རྙོག་དྲ་ཨ་ཕ་ལེ་ར་རྙོག་དྲ་བཤད་ཡག་པོ་ཚུགས། ཨ་ཕ་ལེ་ར་ཡེ་ལ་སེ། ཨ། ཙི་ཙི་ར་ཙི་ན་ལུང་ད། ཙི་ན་ལུང་ད། ད་ག་འདི་ཕྱིར་རོ། ཨའི་གི་མོ་གི་མོ་གི་མོ་ད། ཆུ་ནང་བླུགས་འདུག་ར་ཡག་པོ་ཉར་འདུག་ར་ཡིན་ནའི་འདི་འདུག་ཨ་དེ་འདྲ་ཁ་དང་ཊེ་བལ་འདི་མགྱོགས་པོ་འདི། ཅིའུ་ཆིན་ཏེ། ཊེ་བལ་འདི་ང་ཡ་ཊེ་བལ་འདི་དགོས་འདུག་མོ་ཁ་ན་ད་ངེད་ཀྱི་ལྟ་ཚ་ཡིན་པ་ཨོ་ནས་ང་ཡ་དང་འོ་འདི་ང་གི་རེད་ཨ་མ་ག་ག་ལ། ལིང་འདི་དང་། ས་ས་ཨང་ཅི། ག་ལ་འོ་འདི་དང་། ཨང་ཅི་ཨ། རྩམ་པ་སྤྲད་འོ་རྩམ་པ། འོ་འདི། འོ་རྩམ་པ་ཉེས་པ་ཟ་གི་འདུག་ད་ཆུང་མ་ཆེན་པོ་ཆེ་ར། གི་དེ་སི་ལ་ད་དེ་སྤུ་གུ་ག་ཅིག་གི་ཅིག་ཡོད་པ་ས་པད་མ་ལྷ་མོ་ཡིན་ར། འོ་དེ་ང་ཡིན་པ་ན་ཨེ་ཡིན་ན་ཅིག་ཁྲིད་སོང་དཔེ་ཡག་པོ་རེད། ཁ་ལག་ནང་ལོ་ཡ། ཆུང་མ་ཆེན་པོ་ཆེ་ར་སི་ཊོང་ཞུ་ཆེ་ར། ངས་འདི་གི་དེ་ང་རང་ཚོ་ག་ པ་ཝར་ཕུལ་ཆེ་པ་ཝར་ཕུལ། བུ་མོ་ཤུགས་ཆེན་པོ་ཆེ་ར་རྗེས་ལ། ཨ་ཅི་ཨ། ཉི་མ་སྤྲོད་ནི་བི་ཊ་མིན་ཌི་ཟ་དེ་ཚང་ཚོ། ཨ་ཅི་ཨ། སྐད་ནི་ར་ཉི་མ་སྤྲོད་དེ་མ་ཉི་མ་ཨ། ཞུས་ཀིན་ཨ་ཨ། ཨ་ཤང་ཏིན་ད། མ་རེད་མ་རེད་མ་རེད། ཡ། མ་རེད་མ་རེད་མ་རེད། ཡ་མེད། མ་རེད་མ་རེད་མ་རེད། མ་རེད་མ་རེད་མ་རེད། ས་ས་ས་ཨང་ཅི་ཨང་ཅི། ཨམ་ཆི་ད། ཕོན་ལ་ལྟ་དེ་ཤི། ཁྱོད་དེ་ར་མོ་ཟ་ཡི་མི་འདུག་བས། མ་ལྟ་དེ་ཤི། རྫིག་ཤོས་ཡང་ན་དེ་ཅི་མི་ཤི་ཁོ། རྫིག་ཤོས། འདི་མི་ཚང་མ་གི་ཀོ་མེན་ཚང་མ་ཡག་པོ་སྤྲད་ཤག Thank you so much. ཀོ་མེན་100་སླེབས། ནོར་ཤག་ངས་ཀྱི་ཀོ་མེན་ལ་ལན་སྤྲད་གོ་མ། ཀོ་མེན་མ་རེད་དེ་རོ། མི་ཁ་ཤས་ཀྱིས་ངས་ཀྱི་ཀོ་མེན་ནེ་གེ་ཊིབ་ཀོ་མེན་ལ་ངས་ལན་སྤྲད་གོ་བསམ་ཤག་ནེ་གེ་ཊིབ་ཀོ་མེན་ད་ལྟ་ངས་ཀྱི་ག་ལ་འོ་རེད། འདི་ག་ལ་འོ་རེད་གད་ཁུ་སིག་མེད་མི་འདས། མཚམས་མཚམས་ལན་སྤྲད་ཐུབ་ན་སྤྲད་ཡོད། མཚམས་ད་ལྟ་འདི་དཔེ་ཧར་བྱེད་ཀྱི་འདུག་ག་ཅིག་ན་ན་ད་ལྟ་འདི་དཔེ་ན་ཚ་བཏང་གི་འདུག་ག་ཅིག་ན་ན། འདི་མི་གི་རང་གི་ཁ་གི་ངས་ཀྱི་ད་ཁོ་རང་གི་ཨ་མ་ལ་ལ་སྐྱོ་རོ་ཨ། འོ་འདི་ཨ་མ་ལགས་ཀྱི་ཕྲེན་སི་དེ་ཚོ་འདུག་འོ་འདི་ཚོ་གི་ལ་སྐྱོ་རེད་ཤག་ཨ་མ་ལགས་ཕྲེན་སི་མ་ཤི་གཞན་པ་ཕ་གི་ལ་ངས་ཡོད་མ་རོ་ཨ། འོ་འདི་ཚོ་འོ་འདི་ཚོ་གི་ལ་སྐྱོ་འདི་ང་ཕོག་གི་འདུག་ལ་འོ་འདི་ང་ཚོ་ཕོག་གི་འདུག་ང་ཚོ་རི་ལེ་ཤན་ཤིབ་ལ་ཡག་པོ་ཆགས་ཀྱི་མི་འདུག་ལས་ག་ཅི་ལ་ཨེ་འདྲ་འགྲོ་གོ་ལ་ན་ང་ཚོ་སུ་སུ་བི་སི་ཊེ་རེ་སི་ཆགས་ཀྱི་རོགས་མ་རེད། འོ་འདི་བཞིན་འདི་ངེད་ཀྱི་ཁ་སང་འདི་ནེ་གེ་ཊིབ་ཀོ་མེན་ལ་ལན་སྤྲད་རྒྱུ་མ་རེད། འོ་འདི་མི་ཁ་ཤས་ཀྱི་ནོར་ཤག་ཡག་པོ་བཞིན་ལྟ་མི་འདུག་འོ་འདི་རེད་ཤག་འོ་འདི་ལ་ཡིན། ཨ་ཀོ་མེན་100་སླེབས་དོ་ཡག་པོ་དཔེ་ལ་ཚང་མ་ཕུལ་སཔོར་ཊི། བཀྲ་ཤིས་བདེ་ལེགས། འདི་ཕུན་ཚོགས་ནི་དེ་ལ་བདེ་ཐང་ཆོད་ཡོད་བདེ་ཐང་ཐང་པོ་ཐང་ཅང་། ཅིལ་ཆེ། ད་ཁོ་རང་ཌའེ་ཊི་བྱེད་ཀྱི་ལབ་འདུག་ཀེ་ལ་ཟ་གི་ལབ་འདུག་ད་ཁོ་གཟུགས་པོ་བཟོ་གི་ལབ་འདུག་ད་མཉམ་དུ་མཉམ་དུ་འདྲེ་རེད་ལབ་ར་བེ་བེ་ཨ། དེ་རིང་འགྲོ་བེ་དེ་རིང་འགྲོ་བེ། ང་རང་པྲོ་གྲམ་ང་རང་སྒྲིག་ཤག་ཁོ་རང་པྲོ་གྲམ་ཁོ་རང་སྒྲིག་ཤག་འགྲོ་བེ་དེ་རིང་། ང་འགྲོ་ཡ་འགྲོ་ཡ་དེ་ཟེར་ཇིམ་འགྲོ་ཡ་ད་ཁོ་གཟུགས་པོ་བཟོ་ཡ། ཇིམ་འགྲོ་ཡ་བེ། ཁ་རེ། ཇིམ་གྱི་པྲོ་གྲམ་ཅིག་སྒྲིག་ཤག་ཡིན། ག་ལ་ར་བ་ཀ་མ་དེ་ལ། Transformation. Transformation 2026. Transformation ངོ་མ་བྱེད་ཀྱི་འདུག Transformation ཅིག་བྱས་ཡིན་ལ་སྟ་འདི་ཡང་ཊེ་རན་སི་ཕོར་མེ་ཤན་འདི་ཡང་ངའི་ཝི་ལོག་ནང་ལ་ཡོད། ཊེ་རན་སི་ཕོར་མེ་ཤན་འདི་ཡང་ངའི་ཝི་ལོག་ནང་ལ་ཡོད། ཨེ་ས་ས། ཆུ་ཚོད་ག་ཚོད་དང་པོ་ཆུ་ཚོད་ག་ཚོད་ཞིག་ང་ལ་གོ་ཤི། ཝེ་ཆུ་ཚོད་ག་ཚོད་ཞིག་ཉི་མ་ཡག་ཅིག་ཤར་ཤག་ཆུ་ཚོད། ད་དེ་རྩམ་པ་ཡག་པོ་ཞིག་ད་ཡ་ཟི་ར་ཟ་ཡི་མི་འདུག་ད་དེ་ཟི་ལ་བོ་དེ་ལས་ར། འདི་ནང་ལ་ཁ་སང་ནམ་རྒྱུན་སུད་སི་གི་མར་བླུགས་ནས་སྤྲད་གོ་ར་ཨ་མ་ལགས་ཀྱིས་སུད་སི་གི་མར་ཡག་པོ་འདུག་ཨ་ཅོ་ཅོ་པ། འོ་འདི་དཔེ་ཡག་པོ་ཟེར་ད་ད་ལྟ་འདི་ལ་ད་གི་བླུགས་ར་གང་ཞིག་མོ་བྲོ་བ་དེ་མ་འདྲ་བ་ཆགས་ཡོད། གི་ག་ཅིག་བླུགས་ཡོད་མར་བླུགས་འགྲིག་གོ་ར། ངས་གི་བླུགས་ག་ཅིག་གི་བྲོ་ཡོད་མ་ར་བྲོ་ཡོད་རེད། མར་ཁོ་རང་བླུགས། དེ་ཡག་ག་ཡོད་རེད། མར་བྲོ་ཆེ་ཡོད་རེད། ཨ་མ་ལགས་ཞིག་དང་མར་སོ་སོ་ཞིག་སྐྱོད་ཡག་པོ་དཔེ། ཨ་ཡོ་ལག་པ་པུ་ར་ཁོ། ཉོ་ལ་ཉོ་ལ། ཅིག་ཤེས། ཁ་ཅིག་ཆོས་ཆོས་ཉི་མ་སྤྲོ་དེ། ལག་པ་འདི་གཅིག་ལས་རོ་ཨ། ཌེན་ཇར་རེད་ཤག་མ་ཐིམ་སི་མ་བུད་འགྲོ་གི། ཉི་མ་ཞུ་སྤྲོ་དང་ནག་པོ་ནག་པོ་ཆེར་ད། ཨ་ཕ་འདྲ་བོ་སོ་ར། བིར་ག་ཅིག་འདིར་ད་ཉི་མ་དེ་ཁ་ཐ་ནག་ར་ད། ཨ་མ། དྲོད་ཡག་པོ་དཔེ། དྲོད་དཔེ་ཡག་པོ། བསམ་བློ་འདྲ་བོ་རེད་ཞིག་རེད། འདི་ཤར་ཡག་པོ་དཔེ་རེད་ད། སྟོང་པ་རེད་དེ་ཚེ། ཁོ་ཡང་དཔེ་ཁ་ལོ་ནམ་རྒྱུན་དེ་འདྲའི་དེ་ཉིད་ཡོད་མ་ར་ཡ། གཞན་བེ་ལ་ཀུ་པི་དེ་ནམ་ཤི་ཚ་བོ་ཡོད་ར་ཁོང་ཚོ་ནང་ཡིན་ན་ཡང་ད་བིར་ནི་ཅེ། ད་ང་གཉིས་གཉིས་ནང་ངའི་ནང་བིར་དེ་ཆ་བོ་རེད་ད་ཁོ་ཨུ་ཚུགས་རྒྱག་ནས་བསྡད་གོ་རེད་གྲང་ན་གི་བསྡད་གོ། ཨ་སི་ཅན་དེ་མེད། དེ་མེད་སྐྱིའུ་ད། མ་རེད་སྐྱིའུ་ད། བིར་སྐྱིའུ། ང་བསམ་ན་གཞས་ཤིག་གི་ཁྱོད་ཡང་གྲང་མོ་འདུག་ལ་ནི་ང་འགྲོ་ཡི་འདུག་ལ་ན་ར། ཧ་ག་བིར་ད་ཡ་སྐྱིའུ་རེད། ད་མཚམས་མཚམས་གནམ་གཤིས་དྲག་པོ་སྟོན་གྱི་རེད་མ་གཏོགས། ད་ནི་ཤི་ནི་སླེབས་རོགས། ཨོ། དཀའ་ལས་ག་ནི་སླེབས་རོགས་ད་འདི་སི་ཆེ་ར་འདི་སྐྱིའུ་ཆེ་རེད། ཆེ་རོགས། ང་དཀའ་ལས་ཞུ་ཞུ། ཁ་ལག་དང་ཚང་མ་ཏིས་འདི་ཆགས་ཀྱི་འདུག་ར། མ་རེད། ག་ལ་ན་སུའིས་དེ་བ་ལ་ཡག་པོ་ཡག་པོ་ཟ་ཡོད་ར། ད་བི་ལ་ལེ་དུ་ཤ་ར་ཡོད་མ་ར། ཡོད་མ་རེད་ཤི་ཤི། མ་ལོ་གོ་ལོ་གོ་སི་ཊོར་འཇུ་ལ་ལོ་གོ་སི་ཊོར་ལ་གོ་མང་པོ་ཅིག་འགྲོ་ཡོད། སི་ཊོར་ལ་ཡ་ཏིས་ར་ཡོད་རེད། ཡ་ཡ་འདྲ་མི་འདྲ་ར་ཡོད་རེད། ཡག་པོ་སི་ཊོར། ཧ་རེད་ད། ལའིཕ་ལ་དེ་ལ་ཨ། ལའིཕ་ལ་དེ་ལ་ཨབ་ཌའུན་ཡོད་པ་ར་ཕེས་བྱེད་ཀྱི་བྱེད་ཀྱི་འགྲོ་རེད། སོ་ང་རེ་ཌི་རེད་ད་ཕེས་བྱེད་ང་ཏག་ཏག་ཡིན་ཁོ་ཡི་ཕེས་བྱེད་མཉམ་དུ་མཉམ་དུ་ལ། ར། སོ་སོ་ཕེས་བྱེད་ནི་འགྲོ་བར་མ་གཏོགས་འདི་ག་རང་ལ་ང་སེམས་ཤུགས་ཆག་དེ་ཡོད་མ་ར་མ་རེད། ཡོད་མ་རེད། ཡ། སྦྱང་གི་སྦྱང་གི་འགྲོ་ཡ་རེད། སྦྱང་གི་སྦྱང་གི་འགྲོ་ཡ་རེད། མིས་ཊེག་ཆག་གི་ཆག་གི་སྦྱང་གི་སྦྱང་གི། ཤེས་ཀྱི་ཤེས་ཀྱི། འགྲོ་ཡ་རེད་མ་གཏོགས་ལའིཕ་ལ་དེ་ག་རང་རོ། ཉི་མ་རྟག་པར་སྐྱིད་པོ་ཅིག་གང་ཡོང་གི་ཉི་མ་རྟག་པར་སྡུག་པོ་ཅིག་གང་ཡོང་གི་ར། བ་རེ་བ་རེ་སླེབས་ཀྱི་སླེབས་ཀྱི་འགྲོ་ཡ་རེད། དེ་བྱས་ནས་མི་ལ་ནག་པོ་བྱེད་ཡ་དང་སྡུག་ཅག་བྱེད་ཡ་འགྲོ་དང་ཨ་ནི་སྨད་ར་ཕབ་ཡ་འགྲོ་དང་དོ་ཁ་ཤས་འདི་འདྲ་རེ་འདྲ་རེ་ཁ་ཤས་སྨད་ར་ཕབ་ཀྱི་ད་འདི་འགྲོ་བྱེད་ན་ཡག་པོ་མ་ར། རེད། འོ་འགྲོ་རེད། Right, all right. Welcome back to Diphu. Welcome back to Diphu. I'm in Diphu right now. Diphu in Chikare. Diphu, Diphu. I'm in Diphu right now. Just before I had avocado banana smoothie. So now, Jabula, he made a garam garam chai. Wow, perfect, perfect. དེ་རྒྱལ་པོ་ལ་ཙར་ལེན་པ་དེས། དེ་ཁོ་ཚོ་ལ་དེ་ཨ་བོ་ཀ་ཌོ་བ་ཅི། ག་རེ་སི་མུ་ཐི་ཅིག་བཏུང་། འོ་དེ། ད་ངས་ག་ལབ་བསམ་སོང་ན་ད་ད་ལྟ་ཁ་སང་དང་པོ་བི་ཌི་ཡོ་དེ་ལ་ནི་ཀོ་མེན་ཊི་མང་པོ་ཞེ་པོ་ཅིག་སླེབས་ཤག་ཀོ་མེན་ཊི་ཡག་པོ་དེ་འདྲ་སྤང་པོ་སླེབས་ཤག་ང་ཚོ་ཕེ་མི་ལི་ལ་དཔེ་དགའ་ཡི་འདུག་ཕེ་མི་ལི་བི་ལོག་དཔེ་ལྟ་དགའ་བོ་ཡོད། ཁྱོད་ཚོ་ཨ་མ་དང་ཨ་ཅེ་དང་ང་ཚོ་ཕེ་མི་ལི་གང་ཟག་ལ་དཔེ་དགའ་གི་ཡོད་ཟེར་ནས་ཡ། མང་པོ་དཔེ་བྲིས་ཤག་ནི་སེམས་ཤུགས་དཔེ་མང་པོ་སྤར་ཤག་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་གཅིག་དེ་ག་རང་ཨ་ཅེ་ད་ཅི་ལབ་པ་ནང་བཞིན་རེད། འདི་ཀོ་མེན་ཊི་ནང་བྲིས་རྒྱུ་དེ་འདྲ་ག་མ་རེད། ཨ་ཅེ་ཁོང་ཚོ་ལ་ལབ་ཡ་ཨ་ཅེ་ཁ་ས་གཅིག་ལབ་ས་བོ་འདི་ཀོ་མེན་ཊི་ནང་བྲིས་རྒྱུ་དེ་འདྲ་ག་མ་རེད། འདི་དམིགས་བསལ་ཁ་ནས་ཁ་ཕར་ཚུར་ལན་སྐྱེལ་རྒྱུ་དེ་འདྲ་ཡོད། ད་དཀྲུག་ཤིང་ལ་རེད། དཀྲུག་ཤིང་རྒྱག་རྒྱུ་དེ་འདྲ་རེད་ཤག་རོ། ཡིན་ནའི་ད་ཁྱོད་ཚོ་ཡིན་ནའི་ཀོན་སརན་བྱས་ནས་ད་ནེ་གེ་ཊིབ་ཀོ་མེན་ཊི་དེ་ཚོ་ལ་མ་ལྟ་ལབ་ཡིན་འདུག་དངོས་གནས་རེད་འདུག་ང་ཚོ་ལྟ་ཡི་མེད་ཡ། ད་ལྟ་ཡི་མེད་ལབ་ན་རྫུན་མ་ཚ་དྲགས་རེད་ཡ། མཐོང་གི་འདུག་བྲིས་རྒྱུ་དེ་ཚོ་ཧ་གོ་གི་འདུག་ག་བྲིས་ཡིན་མིན་ཚང་མ་ཧ་གོ་གི་འདུག་ང་ཚོ་ཡ། But still ཨ་ནི་ང་ཚོ་འདི་ལ་རི་ཨེག་ཊི་བྱེད་ཡི་མེད། འདི་ལ་རི་ཨེག་ཊི་བྱས་ན་ཕར་ཕྱོགས་ལ་འདི་རོ། རི་ཨེག་ཊི་བྱེད་ཆེད་དུ་ད་ཁོང་ཚོ་གིས་ཀོ་མེན་ཊི་བྲིས་ཡོད་ར། ང་ཚོ་རི་ཨེག་ཊི་བྱེད་ཡི་མེད་འོ་དེ། ཁྱོད་ཚོ་གང་ཚ་ཡི་དེ་ག་རང་ལབ་ཡི་འདུག་བ། རི་ཨེག་ཊི་མ་བྱེད་ལབ་ཡི་འདུག་བ། དངོས་གནས་རེད། སྐད་ཆ་བདེན་པ་རེད། འདི་ཚོ་གང་ཚ། ཁྱོད་ཚོ་དཔེ་མ་སྲིད་ཧ་ལོ་རེད། Thank you for supporting my family. བ། 2026་དེ་ཚང་མ་ལོ་ཕར་ཚུར་ཧ་གོ་ཕྱིན་ཏེ་མི་ལ་གནོད་མ་སྐྱེལ་ར། ལའིཕ་ཐུང་ཐུང་རེད། ཨ་ནི་མི་ཚེ་སྐྱིད་པོ་ཕྱིན་བསྡད་དགོས་རེད། ཨ་ནི་དེ་རྒྱལ་མཚན་ག་ཅིག་འབྲས་བུ་ནས་ཨ་ནི་ཨ་བ་ཀ་ཌོ་བ་ན་ན་སི་མུ་ཐི་དེ་བཏུང་དགོས་རེད་ཟེར། ཨ་ནི་ཁོ་བ་ཞིག་ད་ལྟ་ཇ་དེ་ཁོ་རང་སི་པེ་ཤལ་རེད་འདུག་ད། ཇ་དེ་ད་ང་ཚོ་མི་ཁ་སི་ཁ་སི་མ་བྱུང་མ། མི་ཁ་སི་ཁ་སི་མ་བྱུང་བ་ཡིན་ནའི། ཨ་ལོ་དེ་ཆུང་ཆུང་སྐབས་སུ་འདི་ཟ་ཡོད་དེ་ལས་ཕྱི་ལོ། ཨའོ། ཨ་མ་ཇ་ཞིམ་པོ་ཞེ་པོ་ཞིག་འདུག་འོ་དེ་འདྲ་རེད། ཁྱོད་ཚོ་དཔེ་མ་སྲིད་ཐུགས་རྗེ་གནང་ལབ་ཡིན་ད། ད་བི་ཌི་ཡོ་ལི་ད་ངས་ལབ་སོང་ད། ད་ལྟ་སར་པ་རའི་ཛི་གཅིག་སླེབས་ཚར་སོང་། There's one more surprise. ཡིན་ནའི་བི་ཌི་ཡོ་ནང་སླེབས་ལྟ་དེ་ད་ནི་ཧ་གོ་གི་ཡོད། ཨ་ནི་བི་ཌི་ཡོ་དེ་ག་ལབ་དགོས་རེད། Keep on watching. ཨ་ནི་ལའིཀ་མང་པོ་སྤྲད་རོགས་གྱིས། ཁ་སང་དེ་ལའིཀ་མང་པོ་རག་ཤག་ཁ་སང་བི་ཌི་ཡོ་ལའིཀ་མང་པོ་རག་ཤག་ཀོ་མེན་ཊི་མང་པོ་རག་ཤག་ཁྱོད་ཚོ་དཔེ་མ་སྲིད་ཐུགས་རྗེ་ཆེ། Okay. ཨ་ནི་ནེག་སི་ཊི་བི་ཌི་ཡོ་དེ་ལྟ། Okay. See you tomorrow.